ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་དུ་ཡོད་པའི་པར་ཀིང་ནས་འགོ་བཙུགས་བྱས་རྡ་ཤོད་ཀ་ཅ་རི་བར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔའི་གི་ངོས་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་གནང་བ་དེ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་ཆེད་དུ་གཞི་རྒྱ་ཆེ་བའི་སྐད་འབོད་ཀྱི་ལས་འགུལ་ཅིག་གོ་སྒྲིག་ཞུ་གནང་གི་ཡོད་རེད། དེ་འདྲ་སོང་ཙང་སེར་སྐྱ་མི་མང་རྣམ་པ་ལྷན་རྒྱས་ཚང་མ་རང་འགན་རང་འཁུར་གྱིས་རང་རང་སོ་སོའི་ལག་ཏུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བསྣམས་བྱས་སང་ཉིན་གྱི་སྐད་འབོད་ཀྱི་ལས་འགུལ་འདི་ནང་ལ་ངེས་པར་དུ་མཉམ་ཞུགས་གནང་གར་ཕེབས་རོགས་གནང་ཞེས་གསལ་བསྒྲགས་ཞུ་གི་ཡོད། གཙང་མ་ཡིན། གཙང་མ་ཡིན། བོད་པ་ཡིན། བོད་པ་ཡིན། Stop the genocide! གདུག་རྩུབ་མནར་གཅོད་འོག་ལ་ཡ་དགོན་པ་6000་ལྷག་ཙམ་གཏོར་སྐྱོན་ཕྱིན་པ། ད་ག་ནང་བཞིན་བོད་ཀྱི་ཨ་ནི་རི་ཆུ་ཆུ་གསུམ་གྱི་ལ་སོགས་པ་གཏེར་ཁ་མང་པོ་ཞིག་རྒྱ་ནག་གཞུང་ལ་དབོར་འདྲེན་བྱས་པ། དེ་ལ་བརྟེན་ནས་ད་གང་ལྟར་བོད་འདི་ཅིག་ཧ་ལམ་མ་སོང་ན་པའི་ཅིག་ག་གེ་མེད་མགྱོགས་བྱེད་པ། རྩིབ་རུས་སྐམ་པོ་གཅིག་པོ་ལྷག་བསྡད་མགྱོགས་སུ་རེད། སེམས་ཅན་དུ་མ་སོང་ན་རྩིབ་རུས་སྐམ་པོ་གཅིག་པོ་ལྷག་བསྡད་མགྱོགས་སུ་རེད་ཅེས། ད་ནང་ལོགས་བལྟས་ནས་ཆོས་དང་རིག་གཞུང་ཡིན་བསྟན་ཡག་མེད་མགྱོགས། ཕྱི་ལོགས་ལ་ཡིན་བྱས་ནས་ཨ་ནི་ཅིག་སྐྱེ་དངོས་རྩི་ཤིང་ལ་སོགས་པ་དེ་ཚོ་མེད་པ་ཆགས་ཡག་ད་དེ་འདྲའི་གི་ཐོག་ནས་བོད་དེ་གང་ལྟར་ཕྱི་ནང་གཉིས་ཀྱི་ཐོག་ནས་1959་ནས་བྱས་དུས་ད་ལྟ་བར་དུ་པགས་པ་བཤུས་དང་བཤུ་བཞིན་པ་ཞིག་རེད། ཡིན་མིན་ཡིན་ནའང་། ཡིན་མིན་ཡིན་ནའང་། འཐབ་རྩོད་དེ་འདྲའི་ཅིག་རྒྱུན་གཅིག་གི་འོག་ནས་མི་རབས་གཉིས་པ་དེ་གིས་1987་ཕྱི་ཟླ་9་པའི་ཚེས་པ་27་ལ་མི་རབས་གཉིས་པས་ཀྱི་མེ་ལྕེ་སྤར་ཡག་འགོ་བཙུགས་རེད། དུས་ད་ལྟ་བར་དུ་མེ་ལྕེ་འབར་བསྡད་ཀྱི་ཡོད་རེད། 87་9་པའི་27་ནས་ཇི་ལྟར་2007་གྱི་ཕྱི་ཟླ་9་པའི་27་བར་དུ་ལོ་ངོ་20འི་ནང་ལོགས་ལ། ལོ་ངོ་20འི་ནང་ལོགས་ལ་བོད་ཀྱི་ས་ཁུལ་ཡོངས་རྫོགས་ནང་ལོགས་ལ་ཡང་འཐབ་རྩོད་རབ་དང་རིམ་པ་སྟོང་ཕྲག་གཅིག་ལྷག་ཙམ་བྱས་ཡོད་རེད། ཡི་གེ་རྒྱག་ཡག་ལ་སོགས་པ། འབོད་སྒྲ་རྒྱག་ཡག་ལ་སོགས་པ། རང་ལུས་མེར་སྲེག་བཏང་ཡག་ལ་སོགས་པ། རེད་བ། ད་གང་ལྟར་དེ་འདྲས་བྱས་ནས་དེའི་འོག་ནས་མི་སྟོང་ཕྲག་བདུན་བརྒྱད་ཅིག་བཙོན་ཁང་ནང་ལ་འདྲ་མིན་བཙོན་ཁང་འདྲ་མིན་ནང་ལོགས་ལ་ཁ་ཤས་ཉི་མ་གཅིག་ཡིན་པའི་ལས་རེད། ཁ་ཤས་ལོ་10་15་ཡིན་པའི་ལས་རེད། གང་ལྟར་བཙོན་ཁང་འདྲ་མིན་ནང་ལོགས་དང་དུས་ཚོད་འདྲ་མིན་ནང་ལོགས་ལ་ཡང་མི་སྟོང་ཕྲག་བདུན་བརྒྱད་ཅིག་གིས་བཙོན་ཁང་ནང་དཀའ་སྡུག་མྱངས་ཡོད་རེད། མི་1000་ལྷག་ཙམ་ཅིག་དམར་གསོད་བཏང་ཡོད། སྐད་འབོད་སྐབས། ད་ག་ནང་བཞིན་བཙོན་ཁང་ནང་དཔེར་ན་89་ཕྱི་ཟླ་5་པའི་ཚེས་པ་1་དང་5་པའི་ཚེས་པ་4འི་སྐབས་ལ་གྲྭ་བཞི་བཙོན་ཁང་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་རང་ཤི་རྒྱག་རྒྱུ་ཁེལ་ཡོད་རེད། ཁ་ཤས་སྡུག་གསོད་བཏང་ཡོད་རེད་བཙོན་ཁང་ནང་ལོགས་ལ། དེའི་གི་འཐབ་རྩོད་རིམ་པ་གཅིག་རེད། དེ་ང་ཚོས་གཅིག་དྲན་དགོས་ཀྱི་ཡོད་རེད་ད། དེ་ནས་འཐབ་རྩོད་རིམ་པ་གཉིས་པ་དེ་ས་བྱི་ཞི་རྒོལ་ཆེན་མོ་དེ་རེད། 2008་ནས་བྱས་བྱས་དུས་ད་ལྟ་བར་དུ། ཡང་བསྐྱར་ཚེ་འཐབ་རྩོད་རིམ་པ་གསུམ་པ་དེ་རེད་དེ། འཐབ་རྩོད་རིམ་པ་གསུམ་པའི་ནང་ལོགས་ནས་2008་ཀྱི་འཐབ་རྩོད་ནང་ལོགས་བོད་ས་ཁྱོན་ཡོངས་ལ་སྤྱི་ཟླ་3་པའི་ཚེས་པ་10། ལྷག་པར་དུ་སྤྱི་ཟླ་3་པའི་ཚེས་པ་14། དེ་གནད་འགག་ཆེ་ཤོས་དེ་རེད། ཡིན་ན་རྒྱ་ནག་གཞུང་གིས་3་པའི་ཚེས་པ་10་ཁྱོན་ནས་ལབ་ཀྱི་ཡོད་མ་རེད། གསར་འགྱུར་ནང་ལོགས་ལ། 14་དེ་གཅིག་པོ་ལབ་ཀྱི་ཡོད་རེད། བོད་ཀྱི་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་3་པའི་10་ལ་འདི་ནས་རྡ་རམ་ས་ལ་ནས་སྐད་འབོད་འགོ་བཙུགས་པ་དང་ཕ་གིའི་བོད་ཀྱི་རྒྱལ་ས་ལྷ་ས་ལ་སྐད་འབོད་འགོ་བཙུགས་པ་དུས་མཉམ་རེད། དངོས་གནས་བྱས་པ་ཡིན་ན། ང་ཚོས་བོད་ཕྱི་ནང་གཉིས་ཀྱི་ཐོག་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ཐོག་ལ་ཡང་རྩོད་དགོས་ཡོད་པ་དེ་གསལ་པོ་བསྟན་པ་རེད། དེ་ནས། དེ་ང་ཚོའི་སེམས་ལ་གཅིག་ཉར་དགོས་རེད་བསམ་གྱི་འདུག་དེ་གི་འཐབ་རྩོད་ནང་ལོགས་ལ་མི་8000 ལྷག་ཅིག་བཙོན་ཁང་ལ་ཚུད་ཡོད་རེད། 6000 གཡས་གཡོན་ཅིག་ད་གང་ལྟར་གར་སོང་ཆ་མེད་ཕྱིན་པ་རེད་གསུང་གི་ཡོད་རེད། གང་ལྟར་བསྟན་ཡ་ཡོད་མ་རེད་གསུང་གི་ཡོད་རེད། གང་ལྟར་དམར་གསོད་བཏང་བཞག་རེད། སུ་ཤི་ན་མ་ཤི་ན་མི་དྲག་དེ་འདྲ་ཡོད་རེད། སྟོད་ལུང་བདེ་ཆེན་རྫོང་གི་གདོང་དཀར་གྲོང་ཚོའི་ཉེ་འདབས་ཀྱི་ཁང་པ་གཅིག་གི་ནང་ལོགས་ལ་ཡ་མི་ཤི་ལ་མ་ཤི་ལ་ཨ་ནི་དེ་འདྲས་རྦད་དེ་མེ་སྲེག་བཏང་རྗེས་ཕྱི་ལོགས་མིའི་སྐད་ཆ་གོ་དུས་ནང་ལོགས་ལ་ཨ་ནི་རྦད་དེ་ཨ་ཚ་དང་ཨ་རག་ཟེར་བའི་སྐད་གོ་གི་འདུག་ཟེར་གི་གང་ལྟར་དེ་འདྲའི་འོག་ནས་མེ་སྲེག་ཐེབས་ཡོད་རེད། དམར་གསོད་བཏང་ཡོད་རེད། དེ་ནས་2009 ལ་གྲྭ་བཀྲ་བྷེ་ནས་བྱེད་བྱེད་ཅིག་ཨ་ནི་རང་ལུས་མེར་སྲེག་བཏང་ཡག་འགོ་བཙུགས་པ་རེད། ཁྱོན་བསྡོམས་ནས་159 ད་ལྟ་བར་དུ་བོད་ནང་ལ་འདི་བཏང་ཡོད་རེད། རང་ལུས་མེར་སྲེག་ད་འདི་ང་ཚོའི་འཐབ་རྩོད་བརྒྱུད་རིམ་བཞི་པ་དེ་རེད། རང་ལུས་མེར་སྲེག་དེ། བྱས་ཙང་དེ་ཡིན་དུས་ང་ཚོའི་གཞོན་སྐྱེས་ཚོ་གིས། རྒན་པ་ཚོ་གིས་གཞོན་སྐྱེས་ཚོ་ལ་མར་བརྒྱུད་སྤྲོད་བྱེད་པའི་སྐབས་ལ་59 ནས་བྱེད་བྱེད་ཅིག་གི་ད་ལྟ་བར་དུ་དེ་རིང་བར་དུ་གི་འཐབ་རྩོད་བརྒྱུད་རིམ་དེ་བརྒྱུད་སྤྲོད་བྱེད་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད། བྲིས་དགོས་ཀྱི་ཡོད་རེད། མ་གཏོགས་ཀྱི་ང་ཚོའི་འཐབ་རྩོད་དེ་མཚམས་མཚམས་ཚེར་མ་སྐམ་པོ་ལ་མེ་བརྒྱབ་པ་ནང་བཞིན་བྱས་ཁོབ་ཁོབ་ལ་ཡ་གཅིག་འབར་དེ་སྐབས་འཕྲལ་སྐབས་འཕྲལ་གྱི་དུས་ཚོད་ཀྱི་ཆུ་འཁོར་གླིང་བཞག་གི་འདུག་བ། དཔེར་ན་ད་བའི་2008 ནས་49 ལོ་རང་ལུས་མེར་སྲེག་གི་འདུག་དེའི་གོང་གི་1959 ནས་བྱས་ཏེ་60 རེ་གྲངས་ལྷག་པར་དུ་ཤོ་སྟར་ལོ་གསུམ་ནང་ལོགས་ལ་རྒྱ་དམག་ག་ཚོད་བརྒྱབ་ཡོད་རེད། 1972 73 དེ་ཚོ་ནང་ལ་དེ་ཚོ་ཚང་མ་འཐབ་རྩོད་རེད། དེ་ཚོ་ང་ཚོ་བརླག་རྒྱུ་ཡོད་མ་རེད། བྱས་ཙང་དེ་ཚོ་མ་བརླག་ཡ་ཆེད་དུ་ང་ཚོ་མི་རབས་ལ་བརྒྱུད་སྤྲད་དགོས་འདུག་ཟེར་ཏེ་ངས་སྡོམ་བརྒྱབ་ཡ་དེ་དོན་ཚན་དེ་ཡིན། དེ་ང་ཚོས་མཁྱེན་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ལ་ད་ད་ལྟའི་ང་ཚོ་སྐབས་སུ་བབས་པའི་དེ་རིང་གི་ལས་འགུལ་དེ་རྒྱ་ནག་གཞུང་གིས་སྤྱི་ཟླ་7 པའི་ཚེས་1 ལ་ལག་ལེན་བསྟར་ཡག་གི་ཁྲིམས་བཅས་ནས་ལག་ལེན་བསྟར་ཡག་གི་ད་བྱས་པ་ཡིན་ས་དེ་མི་རིགས་མཐུན་སྒྲིལ་ག་རེ་མི་རིགས་མཐུན་སྒྲིལ་ཡར་རྒྱས་གོང་འཕེལ་ཁྲིམས་སྙན་པོ་ཞེ་པོ་ཅིག་ཡོད་རེད། ལག་ལེན་དེ་ལོ་ཁ་ཤས་སྔོན་ནས་བསྟར་ཚར་རེད། ཁྲིམས་ལ་ཁ་སང་གཞི་ནས་བ་གཏན་འབེབས་བྱས་རེད། ལག་ལེན་སྔོན་ནས་འགོ་བཙུགས་ཚར་བ་རེད། ལོ་མང་པོ་ཕྱིན་ཚར་རེད་ལག་ལེན་བསྟར་ནས། མི་རིགས་རྩ་མེད་བཏང་ཡག་ཆེད་དུ་བུད་མེད་སྐྱེ་སྒོ་བཀག་ཡོད་རེད། ཆོས་དང་རིག་གཞུང་མེད་པ་བཟོ་ཡག་ཆེད་དུ་སློབ་གྲྭའི་ནང་ལ་བོད་ཡིག་ཚད་ལྡན་བསླབ་ཀྱི་ཡོད་མ་རེད། སྤུ་གུ་དེ་འདྲ་སྔ་མ་ནས་སྤུ་གུ་མང་པོ་ཅིག་མར་རྒྱ་ནག་ལ་མར་སློབ་ཚན་ཁྲིད་འགྲོ་གི་ཡོད་རེད། གཏན་འཇགས་སློབ་གྲྭ་བཟོ་གི་ཡོད་རེད། དེ་ཚོའི་ནང་ལ་བོད་སྐད་བོད་ཡིག་རྒྱབ་ཆོག་གི་ཡོད་མ་རེད། ཁྲིམས་ནང་ལ་གཞི་ནས་དོན་ཡོང་དགོས་རེད། ལག་ལེན་དངོས་གནས་བསྟར་ཚར་བ་རེད། ད་ལྟ་བོད་ནང་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་བོད་སྐད་ཧྲ་ཏག་ཏག་བཤད་མཁན་ཉུང་ཉུང་ཆགས་བསྡད་ཡོད་རེད། དེ་རྒྱ་ནག་གཞུང་གི་ཁྲིམས་རེད། དཔེར་ན་སྤྲུལ་སྐུའི་ངོས་འཛིན་བྱེད་ཡག་ལམ་ལུགས་ཀྱི་ཁྲིམས་དེ་2007 ལོ་ལ་མར་ཐོན་པ་རེད། ལག་ལེན་བསྟར་ཡག་དེ་པཎ་ཆེན་རིན་པོ་ཆེ་གོ་གནས་ཀྱིས་བསྟར་ཚར་བ་རེད། རྒྱ་ནག་གཞུང་ཁོ་རང་ཚོས་གཏན་འབེབས་བྱས་ཏེ། དེ་ལ་ང་ཚོ་དེ་དུས་ཀ་ནམ་ཞག་རྒྱུན་དུ་ནས་དོ་སྣང་བྱེད་པ་དེ་རྒྱ་ནག་གཞུང་གིས་ལག་ལེན་ག་དུས་བསྟར་གི་འདུག་ཁྲིམས་ག་དུས་བཟོ་གི་འདུག་ཁྲིམས་བཟོས་བྱས་གཏན་འབེབས་བྱས་དུས་ཀ་ལ་ལག་ལེན་བསྟར་བྱས་མི་ཕ་གིར་འཕྲོ་བརླག་འགྲོ་དགོས་ཡ་དེ་འགྲོ་ག་ད་ཅིག་ཅ་ལག་མ་སོང་ནས་བེད་སྤྱོད་མེད་པ་ཚང་མ་བཟོས་ཚར་དེ་དུས་ཀ་ལ། དེ་གཅིག་རེད། བྱས་ཙང་ད་དེ་འདྲ་ཡིན་ན་ད་ང་ཚོ་ག་རེ་ཆོག་རེད། རྒྱ་ནག་གཞུང་གིས་བོད་ཀྱི་བོད་མི་ག་ད་སྤུ་གུ་ལས་སྐྱེ་ཆོག་གི་མི་འདུག་སྐྱེ་སྒོ་བཀག་གི་འདུག་ཆོས་དང་རིག་གཞུང་བདག་པོ་བྱེད་ཆོག་གི་མི་འདུག་བོད་སྐད་བོད་ཡིག་བསླབ་ཀྱི་མི་འདུག་དགོན་པ་གྲྭ་ཚང་ནང་ལོ་18 མེད་སྟབས་ཨ་ནི་གྲྭ་པ་བྱེད་ཆོག་གི་མི་འདུག་དགོན་པ་ཁག་ལ་ཡང་གྲྭ་པ་གི་མཚན་གཞི་བཟོ་གི་འདུག་ཁ་ནས་ཆོས་དད་རང་མོས་ཡོད། འགྲོ་བ་མིའི་ཐོབ་ཐང་ཡོད། གཅིག་ཡོད། དམག་ཡོད། ལྷག་པར་དུ་ཨ་ནི་རྦད་དེ་གྲངས་ཉུང་མི་རིགས་ལ་དམིགས་བསལ་གྱི་ཐོབ་ཐང་ཡོད་བཤད་ཀྱི་ཡོད་རེད། གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་གོམས་གཤིས་དང་བཅས་པ་བསྐྱེད་དེ་རྩ་མེད་གཏང་གི་ཡོད་རེད། དེ་འདྲ་ཡིན་ན་ད་ང་ཚོས་འདི་ནས་སྐད་འབོད་རྒྱབ་ནས་ཕན་གྱི་རེད། དེ་ཙམ་ཕན་གྱི་མ་རེད། སྙིང་ནད་སངས་ཙམ་ཙམ་ཞིག་རེད། དངོས་གནས་བྱས་ན་ང་ཚོས་ག་ཚོད་རེད། ཁྱིམ་ཚང་ནས་འགོ་བཙུགས་ནས། ཁྱིམ་ཚང་ནས་འགོ་བཙུགས་བྱས། སློབ་གྲྭ་ནས་འགོ་བཙུགས་བྱས། སོ་སོའི་སྤུ་གུ་ལ་བོད་ཡིག་བསླབ་དགོས། བོད་སྐད་བཤད་དགོས། རེད་བ། དེ་ང་ཚོས་རྒྱ་གར་གཞུང་ལ་ཁ་གཏད་རེད་དེ། ཡིན་གཅིག་མིན་གཅིག་གི་སྐད་འབོད་རྒྱབ་ཁྲོམ་གཞུང་ལ་ཐོན་ཡོད་མ་རེད། དེ་འཐབ་རྩོད་དེ་འདྲ། སོ་སོའི་ཁྱིམ་ཚང་ནང་ལ་བྱས་བཞག་གི་འཐབ་རྩོད་ཅིག་རེད། སྤུ་གུ་མང་ཙམ་སྐྱེ་དགོས་ཀྱི་ཡོད་རེད། རེད་བ། འཚོ་བའི་དཀའ་ངལ་ཡོད་མ་རེད། དེ་རིང་ཁ་སང་འདྲ་པོ་བྱས་ན་སྤུ་གུ་གང་སྐྱེས་པ་བྱས་ཏེ་དབྱིན་ཇིའི་སློབ་གྲྭ་བཏང་རྒྱུ་ཡོད་མ་རེད། མ་འོངས་པའི་མི་ཚེ་ཐུང་ཐུང་གཅིག་གི་མདུན་ལམ་ལ་ཆེད་དུ་སྤུ་གུ་དབྱིན་ཇིའི་སློབ་གྲྭ་བཏང་མཁན་ག་ཚོད་བྱུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ནས་བོད་པའི་སློབ་གྲྭ་ལོགས་སུ་བརྒྱབ་པ་རེད། ཡིན་ཡང་སྤུ་གུ་མང་པོ་ཞེ་པོ་ཅིག་སྐབས་དེ་དུས་བཏང་འདུག་བ། དབྱིན་ཇིའི་སློབ་གྲྭ་ལ་ཡང་གནས་སྐབས་ཐུང་ཐུང་གཅིག་གི་མིག་གི་མདུན་གྱི་གནས་ཚུལ་ཐུང་ཐུང་ཅིག་བསམ་བློ་བཏང་བྱས། རྒྱ་ནག་གཞུང་གིས་རྐང་བཙུགས་ནས་བོད་ཀྱི་ཆོས་དང་རིག་གཞུང་སྦྱང་ཡག་མེད་པ་བཟོ་ཡག་ཆེད་དུ་ད་སློབ་གྲྭ་ལོགས་ཀ་བཙུགས། གཏན་འཇགས་སློབ་གྲྭ་ས་དེ་བྱེད་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ག་ལ་ང་ཚོས་དེའི་ཐོག་ལ་ཡ་སོ་སོ་སོ་གི་སྒེར་ནས་འགན་འཁྱེར་བྱས་ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་ལ་སོགས་པ། སྐད་ཡིག་སྲུང་སྐྱོབ་བྱེད་ཡག་ལ་སོགས་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནང་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས། དེ་ཉིན་ང་ཚོས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་དེ་གའི་ཁྲོད་དུ་གཡོ་འགུལ་ག་རེ་ཐེབས་ཀྱི་འདུག་ལྟ་ནས་ང་ཚོས་ད་ལྟ་བར་དུ་འདུག་སེ་བྱས་ནས་དོ་སྣང་སྤྲད་འདྲ་གཙོ་བོ་གཅིག་དེ་རེད་ད། ད་དེའི་ནང་ལོགས་ནས་ང་ཚོས་ཆ་ཚང་བ་ཟེར་ད་གས་མཐོང་ཐུབ་ཡོད་མ་རེད། ད་ཡིན་ན་ང་རང་ཚོ་ག་ལ་གང་འཚམ་ཅིག་འདུག་སེ་བྱས་མཐོང་ཐུབ་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ནང་ལོགས་ནས་ང་ཚོས་གཙོ་གནད་ནང་དེ་ག་རེ་རེད་ཟེར་ན་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ཆེ་བ་དེ་ཚོ་གཡོ་འགུལ་ག་རེ་ཐེབས་ཀྱི་འདུག་འབྲིང་བ་དེ་ཚོ་ག་རེ་ཐེབས་ཀྱི་འདུག་ཆུང་བ་དེ་ཚོ་ག་རེ་ཐེབས་ཀྱི་འདུག་དེ་འདྲའི་གཅིག་ཐོག་ནས་ང་ཚོས་ལྟ་ན་མ་འགྲིག་པ་མེད་ངེས་ན། ད་ཆེ་བ། བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་འགྱུར་ལྡོག་ག་རེ་ཐེབས་སོང་ལབ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་ནོ་ལས་ཁུངས་ཨ་མའི་མདུན་དུ་ནོ་ད་ག་རེ་ལབ་དགོས་ཀྱི་རེད། རང་ལུས་མེ་མཆོད་ཕུལ་གྱི་ཡོད་སོང་ཙང་དེ་ནི་ཁོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དྲུང་ཆེན་དེ་ཚོས་ག་རེ་ལབ་རེད་ཟེར་བ་ཡིན་ན། ཨ་ནི་ཅི་ད་ལྟ་གི་ཁོ་ཚོས་དོ་སྣང་མ་སྤྲད་པ་མེད། དོ་སྣང་སྤྲད་པ་ཡིན་ཟེར། ཨ་ནི་ད་ལྟ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་གྱི་དེ་མེ་བསད་མཁན་གྱི་ལས་ཀ་ལས་མཁན་དེ་ཚོ་ཡིན་ན་ཁོ་ནོ་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་མི་སྣ་དེ་ཚོ་ཡིན་ད་རེད་དང་། ཨ་ནི་ཅི་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ཨ་ནི་ཅི་ད་བློ་དགའ་རང་བཙན་དང་འབྲེལ་ཡོད་ཚོ་ལ་ཨ་ནི་ཅི་ཐུགས་གསོ་ཡོད་ད། Gabriel, please. Thanks, Steph. A couple of questions. I know the Secretary General doesn't control what happens outside of the gates of this building. Nevertheless, on Thursday afternoon, a protester outside of the UN set themselves on fire. I think the word is self-immolation. Does the Secretary General have any comment about that incident? Yeah, I mean, what happened on Thursday afternoon is absolutely tragic on a human level, on any level. Two of our security officers who were posted, who were just outside, saw what happened. They rushed across the street with fire extinguishers. They try to extinguish the flames. They were the first ones on the scene. Then we know the New York City Fire Department police also showed up. We're obviously saddened by the tragic incident, and we offer our condolences to his family. Does he have any comment about the issue that the protester was out in front of the UN for, or the issue he was protesting or raising? The issue of? He was from Tibet. Yeah, I mean, the issue of Tibet. Listen, it's hard to imagine what would propel a human being to do that to themselves. On the broader issue, I think for us it is, and the Secretary General said this many times, that in any country it is important that minorities are respected and that they are also made to feel as part of the whole. མ་ཡོང་རེད། ཡུ་རོབ་ཀྱི་ཡུ་ནི་ཡན་དེ་ཚོ་ག་རེ་ཡོང་ཡོད་རེད། ཡུ་རོབ་ཀྱི་ད་སྤྱི་མཐུན་ཅིག་ཡོད་ར། ད་དེ་མི་ཚད་རྒྱལ་ཁབ་སོ་སོ་ནང་ལོགས་ག་རེ་བྱུང་སོང་ཟེར། Question from Reuters. 路透社，一个西藏独立运动人士在纽约联合国总部门前自焚身亡，外交部对此有何评论？ 我们注意到有关 We've noticed relevant coverage. It is believed that relevant country would handle it in accordance with its own law. What I want to emphasize that Xizang has been always an inalienable part of China's territory since ancient times. 下一个问题。 Next question, please. ཨ་ནི་ས་ཁང་སོ་སོ་རུ་གཡོ་འགུལ་ག་འདྲས་ཐེབས་སོང་། ས་ཁང་དེ་ཚོ་ཡིན་ན་ད་ང་ཚོས་ཕར་ལྟ་བ་ཡིན་ན་ས་ཁང་འཛམ་གླིང་སྒང་ལ་ས་ཁང་ཡོད་རྒྱུ་མང་པོ་ཡོད་ར། རྒྱལ་ཁབ་སྟོང་ཕྲག་བདུན་ས་ཁང་ཁྲི་ཕྲག་མང་པོ་ཡོད་ར། དེ་ཚོ་ཚང་མ་ནང་ལ་ཞིབ་འཇུག་བྱས་ནས་དངོས་གནས་དྲང་གནས་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་བཏང་ཡ། ཨ་ནི་ཅིག་བཏང་ཡོད་ཀྱི་དུས་བཏང་ཚུལ་གྱི་གནས་བཏང་བའི་གི་དགོས་པ། ད་དེ་སྐད་བྲིས་ཏེ་ཅིག་ཆ་ཚང་བ་ནང་བཞིན་དེ་འདྲས་བྱས་ནས་མ་གསུང་མཁན་གྱི་ད་ས་ཁང་ཞེ་དྲག་ཉིད་ཅིག་ཡོད་མ། ད་ཡིན་ན་རི་ཊར་ས་ཁང་དེ་ད་བྲིས་ཤོས་རེད། ཨ་ནི་ཅིག་ས་གནས་ཁོ་ནོ་ཁེལ་ཡོད་པ་སོང་ཙང་ནིའུ་ཡོག་པོ་སི་དང་དེ་ཚོ་བྲིས་ཏེ་ཐོག་བསྟན་ཡོད་རེད། མདོར་ན་ས་ཁང་འདི་གི་ཐོག་ནས་བར་ལོག་དེ་བཏང་ནས་དེ་འདྲས་ཅིག་རེད། ད་དེའི་རྗེས་སུ་ནང་ལོགས་ནས་ང་ཚོ་ག་རེ་རེད་ཟེར་ཡིན་ན་ང་ཚོ་ད་བོད་པའི་གི་ནང་ལོགས་རེད། ད་བོད་པའི་གི་ནང་ལོགས་ནས་ང་ཚོས་གཞུང་འབྲེལ་གྱི་ཚོགས་པ་གཞུང་ད་གཞུང་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ནས་ད་སྐྱིད་སྡུག་སོ་སོ་དང་ཨ་ནི་གང་ཟག་སྒེར་དང་ད་དེ་ནང་གི་གྲོགས་པོ་དང་ད་དེ་ཁོ་ནང་གི་བློ་དགའ་ཁོ་ནང་གི་དེ་ཚང་མའི་ནང་ལོགས་ང་ཚོས་དོ་སྣང་སྤྲད་ཡོད་རེད་ཟེར། ད་དེ་མ་ཚད་བློ་དགའ་ནང་ཡ་བློ་དགའ་གསོན་པའི་རིང་ན་བློ་དགའ་ལ་ཡ་མ་དགའ་ཡི་རྣམ་འགྱུར་སྟོན་མཁན་བློ་དགའ་དང་ཁ་འབྲལ་བྱེད་མཁན་དེ་གས་ཚང་མ་གི་ལ་རྣམ་འགྱུར་ག་འདྲ་སྟོན་གྱི་འདུག་ཚང་མ་ང་ཚོས་དོ་སྣང་སྤྲད་ཡོད་རེད་ཟེར། ཡིན་ན་ཡང་ག་རེ་བྱས་ཟེར་ན་ང་ཚོས་དོ་སྣང་སྤྲད་ལྟ་འདོད་ཡ་དེ་རེད་མ་གཏོགས་ང་ཚོས་དེའི་ཐོག་ནང་བཟང་དང་ངན་ཡག་དང་འགྲིག་ཡག་དང་སྡུག་འགྲིག་དང་ནོར་ཟེར་གི་དེ་འདྲ་ང་ཚོ་སྐད་ཆ་གང་ཡང་བཤད་ཡོད་མ་རེད་ཟེར། རྣམ་པ་ཚོས་དེ་ཞུ་འདོད་བྱུང་། ཡིན་ན་ང་ཚོས་ལྟ་འདོད་ཡོད་རེད། དོ་སྣང་སྤྲད་འདོད་ཡོད་རེད་ཟེར་དེ་དེ་རེད། གང་ལྟར་ཀྱང་མདོར་བསྡུས་པ་ཡིན་ན་ང་ཚོས་ད་ལྟ་གོང་དུ་ཞུ་བ་ཚང་མ་གི་གནས་ཚུལ་ཚང་མ་དེ་ང་ཚོས་ཅིག་ད་དོ་སྣང་སྤྲད་ཡོད་རེད། ཡིན་ན་དོ་སྣང་དེ་སྤྲད་སྟངས་དེ་ནང་ལོགས་ནང་ད་ས་གནས་སོ་སོ་ཕྱོགས་བཅུ་ནས་བྱུང་བའི་གི་གནས་ཚུལ་དེ་ཚོ་བྲིས་ཏེ་ང་ཚོས་འདི་ཡི་གི་ནང་ལོགས་ནང་བརྙན་དེ་ཚོ་ཁ་ཐུག་ཁ་ཐུག་བླུགས་ནས་མ་གཏོགས་འགྲེལ་བཤད་རྒྱག་ཡོད་མ་རེད། འགྲེལ་བཤད་མི་རྒྱག་པ་དེ་ག་རེ་བྱས་འགྲེལ་བཤད་རྒྱག་གི་ཡོད་མ་རེད་ཟེར་བ་ཡིན་ན་རྣམ་པ་ཚོ་ངའི་ཡུ་ཊུབ་གི་དྲ་རྒྱ་གཟིགས་མཁན་རྣམ་པ་ཚང་མ་དེ་ཨ་ནི་ཅིག་ད་སྤུ་གུ་བྱིས་པ་ནང་གི་མ་རེད། རྣམ་པ་ཚང་མ་བསམ་བློའི་གི་གོ་རྟོགས་ཡོད་མཁན་དང་རྣམ་པ་ཚང་མ་གི་ཅིག་ག་ལ་གང་འཚམ་ཅིག་མཐོང་རྒྱ་དང་ཐོས་རྒྱ་ད་ཡོད་མཁན་རེད། ཁྱད་པར་དུ་བོད་རིགས་ནང་ཁུལ་གྱི་གནས་ཚུལ་དེ་ཚོ་ད་ཧ་གོ་མཁན་དང་དེ་འདྲ་གི་ཡིན་པ་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་བླ་རྒན་ངོས་ནས་ཡིན་ན་འདུག་སེ་བྱས་ནས་ད་ག་རེ་ལབ་དགོས་རྣམ་པ་ཚོ་ནང་ཆེ་མཐོང་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་མ་རེད། ཆེ་མཐོང་གི་ཐོག་ནས་འགྲེལ་བཤད་མི་རྒྱག་དགོས་རྒྱུ་མཚན་ག་རེ་ཟེར་རྣམ་པ་ཚོ་གི་བསམ་བློའི་གོ་རྟོགས་དེ་ཨའུ་ཙི་ཆེན་པོ་དེ་ཡོད་པ་ཅིག་ལ་ཨ་ནི་བླ་རྒན་གྱི་ཡིད་ཆེས་དང་རེ་བ་དང་དེ་འདྲ་ཡི་བྱས་པའི་ཐོག་ནས་འགྲེལ་བཤད་རྒྱག་མེད་ཟེར། མདོར་ན་ང་ཚོ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ ཨ་ནི་ང་ཚོ་ག་ལ་གང་འཚམ་ཅིག་དོ་སྣང་སྤྲད་ཡོད་རེད། ད་ལྟ་ཡིན་ན་ང་ཚོ་ལྟ་དགོས་རེད་ཚང་མ་ནི། ད་ལྟ་ལྟ་དགོས་ས་གོང་དུ་ད་ལྟ་དེ་རེད། ག་ལ་གསུམ་ཚན་གསུམ་དང་། ཨ་ནི་བཅུ་ཚན་གཅིག་དེ་རེད། ཤོག་10ཡི་སྒོ་ནས་ལྟ་དགོས་ཀྱི་ཡོད། ཕྱི་ནང་གསང་གསུམ་གྱི་སྒོ་ནས་ལྟ་དགོས་ཀྱི་ཡོད། ཨ་ནི་སྔ་ཕྱི་བར་གསུམ་གྱི་སྒོ་ནས་ལྟ་དགོས་ཀྱི་ཡོད། ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་ལྟ་དགོས། ཨང་དེ་ཡི་ཐོག་ནས་ང་ཚོས་ལྟ་དགོས་ཀྱི་རེད་ཟེར། ལྟ་ཚིག་གི་ཡུལ་ནང་དུ། ལྟ་སྟངས་དེ་ང་ཚོ་ག་རེ་ཟེར་ན། ལྟ་སྟངས་དེ་ཡང་ད་ལྟ་གང་དུ་ང་རང་ཚོ་གནའ་ནས་ང་ཚོ་བོད་ཀྱི་ཀླད་པ་ནང་ལོགས་འཇགས་བཞག་རྒྱུ་དྲི་བ་ལྔ་ཡི་ཐོག་ནས། ཨ་ནི་གང་། གང་ལ། གང་གིས། ཇི་ལྟར། ཅི་ཞིག་དེ། གང་གིས་བྱས་པ་རེད། གང་བྱས་པ་རེད། གང་ལ་བྱས་པ་རེད། ཇི་ལྟར་བྱས་པ་རེད། ཅི་ཞིག་བྱས་པ་རེད། བྱུང་བ་ཅིག་བྱུང་བ་ཚང་མ་ནང་ལོགས་ནས་ང་ཚོས་འདུག་སེ་བྱས་ནས་དྲི་བ་ལྔ་ཡི་ཐོག་ནས་ལྟ་ཐུབ་དགོས་རེད། དེ་ལྟ་ཐུབ་པ་ཡིན་ན་ཨ་ནི་ང་ཚོས་གནད་དོན་ག་ལ་གང་འཚམ་ཅིག་ད་ག་རེ་ལབ་དགོས་ཀྱི་རག་ཐུབ་ཀྱི་རེད་ཟེར་དེ། ད་བླ་རྒན་འདིའི་ཐོག་རྣམ་པ་ཚོ་འདི་བསྟན་གྱི་མཐའ་མཇུག་གི་རྣམ་པ་ཚོ་རེ་བ་གནང་དེ་སྔ་མ་གི་རང་སོ་རེད། རང་འཇགས་རེད། ག་རེ་ཟེར་ན་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་ནས་ཁོ་རང་སྐུ་སྲོག་གྲོངས་པ་རེད། འགྲོ་བ་མི་གཅིག་གི་སྡུག་བསྔལ་ཆེ་ཤོས་དེ་ག་རེ་ཟེར་ན་ཚེ་སྲོག་གི་མཇུག་སྒྲིལ་ཡ་དེ་རེད། ད་དེ་དཀའ་ལས་ཁག་ཤོས་དེ། ད་ཚེ་སྲོག་གི་མཇུག་སྒྲིལ་ཡ་དེ། དེའི་སྡུག་བསྔལ་དེ་ཁོ་མྱོང་བ་རེད། ཁོ་མྱོང་ཚར་རེད། ད་མི་འཛམ་བུ་གླིང་གི་སེམས་ཅན་ག་འདྲ་ཡིན་ན་ཤི་ཚར་ན་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར། ཤི་ཚར་སོང་ན་སེམས་ཅན་དེ་ཕན་ཡག་གི་ང་ཚོས་ག་རེ་བྱེད་ཡ་ཡོད་རེད། འོ་དེ་ང་ཚོ་གི་རེ་བ་དང་ཡིད་ཆེས་དང་ད་དེ་བྱེད་ས་དེ་ད་ཆོས་ལུགས་སོ་སོ་སོ་ལ་མ་འདྲ་བ་ཡོད་རེད། དེ་ཡིན་ན་ང་ཚོ་ནང་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཅིག་དམ་པའི་ཆོས་ཀྱི་གསུང་རབ་འབྲི་བ་དང་འདོན་པ་དང་ཀློག་པ་ལ་སོགས་པ་བྱས། དེའི་རྗེས་སུ་ནང་ལོགས་ནས་ཨ་ནི་བསྔོ་བ་དང་སྨོན་ལམ་བྱས། འོ་དེ་རེད། དེ་འདྲ་སོང་ཙང་ང་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། བཅོམ་ལྡན་འདས་ཀྱི་རྗེས་གནང་ཨ་ནི་ག་རེ་ལབ་དགོས་ཀྱི་རེད། ད་མིང་ཙམ་བཏགས་ཡོད་ཙམ་ཅིག་གི་དགེ་སློང་དེ་གིས་ཨ་ནི་ག་རེ་བྱས་ཟེར། རྣམ་པ་ཚོ་ནང་སྲོལ་རྒྱུན་གྱི་ནང་ལུགས་ཀྱི་ཐོག་ནས་གོང་བཞིན་ཡོད་པ་ནང་བཞིན་གྱི་ཆོས་གྲོགས་རྣམ་པ་ཚོ་ལ་ཨ་ནི་ཕན་ཚུན་དགེ་སྐུལ་བྱེད་ཡག་གི་ཆེད་དུ་ནང་ཨ་ནི་བསྔོ་སྨོན་གནང་རོགས་བྱོས་ཟེར་དེ་སྐྱབས་འཇུག་ཞུ་ས་སླེབས་ཡོད་རེད། དོན་དག་རྡོག་རྡོག་དེ་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་རེས་ལ་ཡང་རྣམ་པ་ཚོ་ནང་ཨ་ནི་ཅིག་ད་བློ་དགའ་རང་བཙན་གཙོས་པའི་གི་འགྲོ་བ་ཨ་ནི་ཚེ་ལས་འདས་ཚད་ནང་ལ་ཨ་ནི་ཅིག་རྣམ་པ་ཚོ་གིས་མ་བརྗེད་པ་བྱས་ནས་ཉིན་རེ་ཉིན་རེ། ཨ་ནི་ཟླ་རེ་ཟླ་རེ་ལོ་རེ་ལོ་རེ་མར་ཐུང་འགྲོ་ན་ཆུ་ཚོད་ཆུ་ཚོད་སྐར་མ་ནས་སྐར་མ་གི་བར་དུ་ནི་རྣམ་པ་ཚོ་གིས་དེ་གནང་རོགས་གནང་ཟེར། ཨ་ནི་བསྔོ་སྨོན་གནང་རོགས་གནང་ཟེར་རྣམ་པ་ཚོ་ནི་དེ་དྲན་སྐུལ་ཞུ་འདོད་བྱུང་། ཨ་ནི་ད་རེས་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་ནང་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། གོང་དུ་རྣམ་པ་ཚོ་ནི་ངེད་ཀྱིས་སྤྱན་འབུལ་བྱས་པ་ནང་བཞིན་རྣམ་པ་ཚོ་ནང་ད་ལྟ་ཡིན་ན་མུ་མཐུད་ནས་སྤྱན་འབུལ་བྱས་འདུག་ཡིན། རྣམ་པ་ཚོ་གིས་ཨ་ནི་དེ་གཟིགས་ཚར་ཡི་རྗེས་སུ་ནང་ཨ་ནི་འདུག་སེ་བྱས་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནི་ད་ག་རང་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཀུན་སོགས་གཞན་འབྱུང་བར་ཤོག་ཟེར།